བཞུགས་སྒར་རྡ་རམ་ས་ལ་ནི་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་རྡོ་ལ་དར་གངས་རིའི་འདབས་ངོས་སུ་ཆགས་ཡོད། ཡུལ་ལྗོངས་ནི་མཛེས་སྡུག་ཡིད་དུ་འོང་བའི་རང་བྱུང་ཁོར་ཡུག་དང་། གནམ་གཤིས་དྲོད་གྲང་སྙོམས་པའི་དྭངས་གཙང་མཁའ་དབུགས་ལྡན་པའི་སྐྱིད་པོ་ཞིག་ཡོད་ལ། ཧི་མ་ཅལ་མངའ་སྡེའི་དགུན་དུས་ཀྱི་རྒྱལ་ས་ཡང་ཡིན། རྡ་རམ་ས་ལ་ཞེས་པ་ནི་རྒྱ་གར་སྐད་དུ་གནས་སྐོར་བའི་སྡོད་གནས་ཟེར་གྱི་ཡོད། སྔོན་ཆད་རྡ་རམ་ས་ལར་ས་ཁུག་ཀྱོག་དང་ཆ་རྐྱེན་སྐྱོ་བའི་གྲས་སུ་བརྩིས་ཏེ། ཕྱི་རྒྱལ་བ་དང་ནང་ཆོས་བྱེད་མཁན་ཉུང་ཤས་མ་གཏོགས་ཡུལ་སྐོར་སྤྲོ་འཆམ་པ་དེ་ཙམ་ཡོང་གི་མེད། འོན་ཀྱང་དེང་སྐབས་ཧི་མ་ཅལ་མངའ་སྡེའི་ནང་གི་ཡུལ་སྐོར་སྤྲོ་འཆམ་བྱེད་སའི་ས་ཆ་གལ་གནད་ཆེ་བ་ཞིག་ཆགས་ཡོད། ད་དུང་རྒྱ་གར་གཞུང་གི་སི་མཱརཊ་སི་ཊི་འཛུགས་སྐྲུན་ལས་འཆར་ཁོངས་སུ་ཡང་འདེམས་ཐོན་བྱུང་ཡོད་པ་རེད། སྤྱིར་བཏང་ས་ཆའི་ཆགས་བབ་ནི་རྡ་རམ་ས་ལ་སྟེང་དང་ཤོད་ཁག་གཉིས་ཡོད། རྡ་སྟེང་ཁུལ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དང་གཙུག་ལག་ཁང་། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་། མེག་ལོ་གན་ཇི། བོད་མི་སྐྱབས་བཅོལ་བ་གནས་སའི་ཟློས་གར་ལམ་གཞུང་། སྦག་སུ་ནང་། རྡ་སྟེང་བོད་ཁྱིམ། རྡ་རམ་ཀོཊ་སོགས་ཡིན། རྒྱ་མཐིལ་ངོས་ནས་བལྟས་ན་རིའི་སྟེང་དུ་གྲོང་ཚོར་ཐ་ཐོར་ཞིག་ཡོད་པ་ལྟ་བུ་མཐོང་གི་རེད། རྡ་རམ་ས་ལ་ཤོད་ནི་འཁྲུག་ཆ་དོད་པའི་ཚོང་གི་བསྟི་གནས་ཤིག་ཡིན། སྤྱིར་བཏང་རྡ་རམ་ས་ལའི་ས་བབ་རྒྱ་མཚོའི་ངོས་ནས་མཐོ་ཚད་མི་ཊར་1250་ནས་2000་ཙམ་ཆགས་ཀྱི་ཡོད། གནམ་གཤིས་མཚོན་ན་དགུན་དུས་གྲང་ངར་ཆེ་བ་དང་གངས་ཀྱང་བབས་ཀྱི་ཡོད། དབྱར་དུས་སུ་ཆར་པ་ཡང་རྒྱ་གར་ནང་ཆར་ཤུགས་ཆེ་ཤོས་གྲས་ཤིག་ཡིན། ཆར་དུས་འགོ་བཙུགས་ནས་ཟླ་བ་3་རིང་ཆར་པ་ཉིན་མཚན་རྒྱུན་མ་ཆད་པར་རྒྱག་གི་རེད། གནམ་གཤིས་ཡག་ཤོས་ནི་ཕྱི་ཟླ་3་པ་ནས་6་པ་བར་དང་། ཕྱི་ཟླ་9་པ་ནས་11་བར་ཡིན། དུས་ཚོད་འདི་གཉིས་ལ་ཡུལ་སྐོར་སྤྲོ་འཆམ་པ་ཡང་མང་པོ་ཡོང་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ནི་རྡ་སྟེང་དང་རྡ་ཤོད་གཉིས་ཀྱི་བར་ལ་ཆགས་ཡོད། དེའི་ཉེ་འཁོར་དུ་བོད་ཀྱི་དཔེ་མཛོད་ཁང་། སྨན་རྩིས་ཁང་། གནས་ཆུང་དང་དགའ་གདོང་གྲྭ་ཚང་། བདེ་ལེགས་སྨན་ཁང་བཅས་ཡོད། བོད་མིའི་སྒྲིག་འཛུགས་ནི་ཕྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་ནག་དམར་པོའི་གཞུང་གིས་བཙན་བཟུང་བྱས་པའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྟོང་ཕྲག་འགའ་ཤས་ཤིག་རྒྱ་གར་ལ་བཙན་བྱོལ་དུ་སླེབས་ནས། ཐོག་མར་མ་སུ་རིར་རྒྱ་གར་གཞུང་ནས་ཕེབས་སྒྲིག་གནང་བ་ལྟར་ཞབས་སོར་འཁོད་རྗེས་བོད་གཞུང་འདི་ཉིད་དབུ་འཛུགས་བསྐྱངས་པ་དང་། ལོ་གཅིག་ཙམ་གྱི་རྗེས་ལ་བཙན་བྱོལ་བོད་གཞུང་འདི་ཉིད་རྡ་རམ་ས་ལར་སྤོ་བཞུགས་གནང་བ་རེད། སྒྲིག་འཛུགས་འདི་བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚོས་རང་གི་ཁྲིམས་མཐུན་གྱི་ངོ་བོ་མཚོན་པའི་གཞུང་ཞིག་ལ་ངོས་འཛིན་དང་། གཞིས་བྱེས་གཉིས་ཀྱི་ཆོས་སྲིད་ཀྱི་བློ་ཁ་གཏད་ཡུལ་ཡང་ཡིན། རྡ་རམ་ས་ལར་བོད་པ་སླེབས་སྟངས་ནི་བོད་མིའི་གཞིས་ཆགས་གཞན་པ་ནང་ལྟར་བོད་གཞུང་ནས་འཆར་གཞི་བཀོད་དེ་གཞིས་ཆགས་བཙུགས་པ་དེ་འདྲ་རེད་མི་འདུག། རྒྱ་གར་གཞུང་གིས་རྡ་རམ་ས་ལའི་ཡུལ་ལུང་ཁོར་ཡུག་དང་གནམ་གཤིས་ཚ་གྲང་སོགས་གང་ཐད་ནས་བོད་མིར་འོས་ཤིང་འཚམས་པ་ཞིག་ཡོད་སྟབས། ༸གོང་ས་མཆོག་གི་བཞུགས་སྒར་དུ་གསོལ་སྩལ་བྱུང་རྗེས་བོད་མི་500་ཡས་མས་ཤིག་ཁོང་གི་ཕེབས་བསུ་འབྱོར་ནས་ཤིང་ཁང་དང་གུར་ནང་བསྡད་ནས་གཞིས་ཆགས་པ་ཡིན་ཚུལ་བོད་མི་རྒན་པ་ཞིག་གིས་གསུངས་ཀྱི་འདུག། དེ་ནས་ཅིག་གི་ང་ཚོ་དེ་ལྟར་དང་པོ་སླེབས་ཆ་ལ་ད་ལྟ་མོ་འུ་ཚོ་ལ་པམ་དུ་གྲོང་གསེབ་པ་དེ་ལ་གྲོང་པ་ལྔ་ཡོད་དམ་དྲུག་ཡོད་དམ་ཅིག་ཡོད་རེད། ན་རུ་ཡོད་རེད། དེ་ད་ལྟ་དེ་ན་རུ་གི་ད་ལྟ་དེ་འོ་ར་པར་ཁང་ནང་ལ་མི་རྒན་རྒོན་ཅིག་ཡོད་རེད། ཨོ་ཀོ་ལ་ཁང་པ་ཅིག་ཡོད་རེད། འདིའི་རིའི་ལྡེབས་དེ་ལ་ཁ་སྐོར་དྲུག་བདུན་ཅིག་ཡོད་རེད། འོ་ན་མི་སྨྱོན་པ་ཆགས་ས་ཅིག་ཡོད་རེད། མི་སྨྱོན་པ་ཆགས་ས་ཅིག་ཡོད་རེད། དེའི་སྐོར་ལ་ཁང་པ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། རྒྱ་གར་སྐད་ནི་ཤེས་པ་མ་རེད་པ། ཨ་ནི་ས་ཆའི་མིང་ར་དེ་ད་གང་ལོག་དེ་བོད་ནང་ལ་བྲིས་ནས་པན་ཇབ། པན་ཇབ་རྡ་རམ་ས་ལ་བྲིས་འདུག་བ། དེ་པན་ཇབ་རྡ་རམ་ས་ལ། ཨ་ནི་ས་ཆའི་བི་གའི་ག་ཚོད་རེད། རི་ལི་འབབ་ཚུགས་དེ་ཡ་པ་ཐན་ཀོཊ་ཟེར་བ་ར། པ་ཐན་ཀོཊ་ཟེར་བ་དེ་བྱས། ད་གང་ལྟར་འདུག་སེ་ཡོང་བཞག་འདུག་སེ་ཡོང་བཞག་ད། ཨ་ནི་ཞོགས་ཀས་ཡར་ཐོན་ཡོང་། ཆུ་ཚོད་10་པ་ཙམ་ནས་ཡར་ཐོན་ཡོང་། དགོང་དག་དེ་སླེབས་དུས་ཙམ་པ་གང་ཡིན་ཟེར་ན་ད་ལྟ་ནོ་རོ་ཇི་ཚོང་ཁང་འདུག་བ། འོ་དེ་ཡར་གློག་གཅིག་དང་གཅིག་མ་ཞིག་མི་འདུག་གསལ་ལ་མ་གསལ་ཞིག་ཚང་མ་སྟོང་པ་རེད་ནི་མ། ད་ངས་གནས་སྟངས་འདི་ཞུས་པ་ཡིན་ན། ས་ཆ་གང་ལ་སྟོང་པ། ད་ནི་མ་ཎི་ལྷ་ཁང་འདུག་བ། དེ་གས་དེ་གང་ལ་སྟོང་པ་རེད། ཕོ་ཚོ་དེ་དེ་གཡས་གཡོན་དེ་ལ་གྲོང་པ་གཉིས་ཙམ་ཞིག་འདུག་ཟུར་ཆ། ད་ནི་དགའ་སྐྱིད་ཟ་ཁང་ཟེར་བའི་འོག་དེ་མཉམ་ལས་ཡར་ཚུད་པ་དེ་ལ་ཁང་པ་གཉིས་འདུག་ད་དེ་ནས་མར་ད་ཆ་ཚང་ད་ད་ལྟ་གི་ལ་ཤོར་དེ་ད་དུས་ཚོད་གང་ལ་ད་སྟོང་པ་སྟོང་རྐྱང་རེད། ད་ཡོད་མ་རེད། དང་པོ་དེ་ར་ཏང་ལས། ར་ཏང་ལས་ལ་བོད་པ་ཀུ་ལི་བསྐྱུར་ཏེ་ཧ་ལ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 ་ཡུལ་ཐུག་སླེབས། ཡུལ་སླེབས་ལ་ང་ཚོའི་གྲས་དེ་ད་ལྟ་མ་ཀ་བ་ཙ་དང་དེ་ནས་གཡའ་མ། ཐོག་ལ་མ་ལ་གཡའ་མ་གཡའ་མ་བཞག་གི་ཡོད་གཡམ་ཤ། འདིའི་ལས་ཀ་བྱས་པ་རེད། ལས་ཀ་བྱས་ཏེ་ད་དེ་ནས་ལ་ཐོག་ལ་མ་ལ་རི་བུབ་སྟེ་མི་ཤི་བ་རེད། དེ་ང་ཚོ་ཏུ་འུར་བཞག་ཡ་ལས་ཀ་མཚམས་བཞག་དེ་ལས་ཀ་མཚམས་བཞག་ཅེས་ད་བྱས་ཡ་ཡི་ས་རེད་མི་འདུག་ད། ཆེ་གེ་ད་ལྟ་བླ་བྲང་སེང་ཆེན་བག་ལེབ་བཟོ་གི་ཡོད་རེད། བག་ལེབ་བཟོ་གི་ནི་རྩ་ལ་ཚུར་ལས་ཀ་ཡོད་བས་ཞེས་ཏེ་ང་འདི་ག་ཞིག་ང་རང་འདི་ག་ཕྱིན་པ་ཡིན་པས། ཁྱོད་རང་ཤིང་ཀུ་ཤོ་བག་ལེབ་སྤྲད་གོ་སྒོར་མོ་གཉིས་གཉིས་སྤྲད་གོ་ཟེར། དེ་དགོང་མོ་མཚན་ལ་ཆུ་ཚོད་12་དང་པོ་དེ་ལངས་ཏེ་ད་ལྟ་དུར་ཁྲོད་ཀྱི་འདིའི་སྐོར་ལ་ཤིང་ཁུ་རུ་གཉིས་གཉིས་ལ་སྒོར་མོ་2་སྟེར་གི་རེད། སྒོར་མོ་2་ལ་སྒོར་མོ་1་གི་བག་ལེབ་12་སྟེར་གི་རེད། བག་ལེབ་12་དེ་ནང་ཚང་གསུམ་པོ་གྲོད་པ་རྒྱགས་ས་རེད། ད་དེ་འདྲའི་བྱས་བྱས་པེ་ས་སྒོར་མོ་1་1་1་1་1་བསགས་ཏེ། ལོ་གཉིས་གསུམ་དེ་བ་དེ་ནི་སོ་ཊར་བསླས། སོ་ཊར་དེ་འདྲའི་ག་སོ་རེད་བསླས་ཉེ་མཁས་པོ་འདྲ་འདུག་ག་མེད། སོ་ཊར་བསླས། སོ་ཊར་བལ་སོ་ཊར་དཀར་པོ་དེ་འདྲ་བསླས། དེ་འདྲའི་བཙོང་བྱས་དེ་གང་ཚང་གང་ཚང་ནས་ལོ་གཉིས་ཡོད་ལོ་གཉིས་གསུམ་དུས་དེ་ཕྱི་ནས་ད་ལུ་དྷི་ཡ་ན། འོ་མ་ནས་ཨ་ནི་སོ་ཊར་ཉོ་ག་ཕྱིན། ཨ་ནི་མི་གའི་ཉོ་ག་ཕྱིན་ནས་འདུག་བྱས་སོ་ཊར་ཚོང་རྒྱག་གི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 ་རྒྱག་ལ་ཡ་ཨ་ནི་ཡར་རྒྱས་ཕྱིན་པ་རེད་བ། ད་དེ་ཚང་ཁ་ཤས་ཉར་མཁན་ཡོད་རེད། ཡོང་ནས་ཚོང་ཡང་ལམ་འགྲོ་ཡག་པོ་ཕྱིན་པ་རེད་བ་མི། འོ་དེ་འདྲས་བྱས་བྱས་ག་འདྲ་བྱས། ད་ད་ལྟ་བར་དུ་ང་ཚོའི་གི་ཨ་ནི་མི་འབོར་ཞིབ་བཤེར་བྱས་པའི་གི་ཨ་ནི་ཐོ་གཞུང་གཞི་བཟུང་བྱས་པ་ཡིན་ན་ད་ལྟ་ད་རྡ་རམ་ས་ལ་ལ་ཡ་གནས་སྡོད་བྱེད་མཁན་ཨ་ནི་མི་གྲངས་7500་ནས་8000་བར་དུ་བ་ཞིག་དེ་འདྲས་ཞིག་ཆགས་བསྡད་ཡོད་རེད་ལབ་ཞིག་འདི་ཅིག་ཞུ་ཡ་ཡིན། དེ་རང་ལ་སྐྱེས་བཞག་པ་དེ་འདྲས་ཡོད་རེད། ད་ནང་བཞིན་གྱི་བོད་ནས་ཕེབས་བྱས་སྔས་མ་ནས་ད་བོད་ནས་ཕེབས་བྱས་འདུག་ཞིང་འཚོ་བ་སྐྱེལ་བསྡད་མཁན་འགྲོ་ཡོད་རེད། ད་ང་འགྲོ་ཡི་ཆ་མཚོན་པ་ཡིན་ན་97་ལོ་ལ་བོད་ནས་མར་སླེབས་རྒྱུ་ཞིག་ཡིན་ཙང་ང་འདྲ་བའི་གི་ཡང་བོད་ནས་ཕེབས་པའི་བྱས་སོ་སོ་སོ་དེ་ལ་ཡང་ཕྱག་ལས་གནང་བསྡད་མཁན་རེད། ཡང་སོ་སོ་སྒེར་གྱི་འཚོ་རྟེན་གནང་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་རྡ་རམ་ས་ལ་གི་མི་མང་ཚོའི་གི་ཨ་ནི་འཚོ་བའི་གི་གནས་སྟངས་གཙོ་བོ་དེ་འདུག་བ། ད་ཚོང་ཙག་གི་ཙིག་སྐྱོན་ཡས་དེ་འདྲ་རེད། ད་ནང་བཞིན་གྱི་ཡང་སོ་སོ་སྒེར་གྱི་ཟ་ཁང་དེ་འདྲ་རེད། ད་ནང་བཞིན་གྱི་ཚོང་ཁང་ཆུང་ཆུང་དེ་འདྲ་ཟིན་མེད་རེད། ཡང་ང་རང་ཚོའི་གི་རྡ་རམ་ས་ལ་རང་གི་ས་གནས་ཀྱི་ཁྱབ་ཁོངས་ནང་བཞུགས་མཁན་དེ་འདྲ་ཡང་དགུན་ཚོང་ལ་ཕེབས་མཁན་དེ་འདྲ་ཅིག་ཡོད་རེད། གང་ལྟར་ང་ཚོ་རྡ་རམ་ས་ལ་དེ་ཨ་ནི་ད་ཁ་ཐོར་གྱི་ས་གནས་ཤིག་ཡོད་དུས་ཙམ་པ་དེའི་ནང་ལོགས་ལ་ཡང་འཚོ་བའི་གི་ཐོག་ནས་ཕྱག་ལས་གནང་མཁན་དེ་སྣ་མིན་སྣ་ཚོགས་ཅིག་ཡོད་རེད་ལབ་བྱས་དེ་ཅིག་སྙན་སེང་ཞུ་ཡ་ཡིན། རྡ་རམ་ས་ལ་དེ་དམིགས་བསལ་ཞེ་པོ་ཅིག་ལ་བརྩི་གི་ཡོད། ད་ག་ནང་བཞིན་གྱི་ང་འདྲ་བའི་གི་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་དམིགས་བསལ་བརྩི་གི་ཡོད་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནས་ཕེབས་པའི་གི་ཨ་ནི་ཅིག་འདུག་བ་ལ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོའི་གི་ཨ་ནི་རྡ་རམ་ས་ལ་དེ་དམིགས་བསལ་ཞེ་པོ་ཅིག་བརྩི་གནང་གི་ཡོད་རེད་བ། ད་གཙོ་བོ་ང་ཚོ་སྤྱི་ལོ་1960་ནས་ང་ཚོ་འདུག་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་དེའི་ཞབས་སོར་འཁོད། ད་ག་ནང་བཞིན་སྤྱི་ལོ་1967་ནས་རྡ་རམ་ས་ལ་གཞིས་ཆགས་དེ་དངོས་སུ་ཨ་ནི་འདུག་བྱས་བཙུགས་གནང་། དེ་ནས་རིམ་པས་ཀྱི་ད་འདུག་བྱས་བྱས་ས་གནས་འགོ་འཛིན་རིམ་པས་ཀྱི་སྐུ་ལས་བསྐྱོན་བྱས་འདུག་ཆགས་བསྡད་རེད། ད་རྡ་རམ་ས་ལ་དེ་ས་གནས་དེ་དམིགས་བསལ་གཞན་དང་མ་འདྲ་བའི་ཡིན་པ་དེ་ད་ང་ཚོ་གསལ་པོ་གསལ་རྐྱང་རེད། རྒྱལ་བ་རིན་པོ་ཆེ་དེ་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ཁག་ལ་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་ལས་ཁུངས་ཀྱི་ད་བསྟི་གནས་ཨ་མ་བཟོ་འདྲ་དེ་ཆ་ཚང་ཞིག་དེ་ལ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་ཡུལ་མི་གི་རེད། ད་ག་ནང་བཞིན་རྒྱ་གར་གཞུང་གི་ཡིག་ཚང་གལ་ཆེན་པོ་དེ་འདྲས་ཞིག་དེ་ཆགས་དུས་ཙམ་པ་རང་བཞིན་གྱི་ས་ཆའི་གི་གནས་བབ་ཐོག་ནས་མ་འདྲ་ཞིག་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་གྱི་ང་རང་ཚོའི་གི་བོད་པའི་གི་བཤད་སྲོལ་ལ་ད་ལྟ་རྡ་རམ་ས་ལ་དེ་ང་རང་ཚོའི་གི་ད་ལི་ཊལ་ལྷ་ས་ལ་ཞེས་ད་རྒྱལ་ས་ཨ་ནི་ལྷ་ས་ཡིན་པ་བཟོ་འདྲ་ཞིག་དེ་འདྲས་ཅིག་ལ་ངོས་འཛིན་ཞུ་དུས་ཙམ་པ་རང་བཞིན་གྱི་དེ་ས་གནས་ཀྱི་གནས་བབ་དེ་མ་འདྲ་ཞིག་གཞན་དང་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད་བསམ་པ་ཞིག་ངས་ག་དུས་ན་དེ་གོ་ཞིག་ཡིད་ཆེས་བྱེད་བསྡད་ཀྱི་ཡོད། ད་ལྟ་དེ་སྦག་སུ་བ་རེད་འདུག་ག་ད་ལྟ་ག་རེ་ཟེར་ཧི་མ་ཅལ་ཁོ་རང་ཚོའི་ཟ་ཁང་། འོ་འདི་རྒྱབ་ལོགས་དེ་ཡ། ཁང་པ་ཕར་ཕྱོགས་ད་དེང་སང་ད་ཁང་པ་མང་པོ་ཞེ་པོ་ཅིག་དང་ཕར་ཕྱོགས་དེ་ཁང་པ་རིང་པོ་ཅིག་ཡོད་རེད། འོ་དེ་ལས་ཁུངས་ཕ་གིར་འདུག་ག་ཁོ་ན་ཡིན། འོ་མོ་ཊ་མོ་བ་ཟེར་དེ་འོ་བདེ་སྲུང་འོ་དེ་ཕ་གིར་ད་ནང་སྲིད་ཕ་གིར་འདུག་ཁོང་ཕ་གིར་ཕེབས་སོང་། ཆུ་ཚོད་9་པ་གཡས་གཡོན་ཅིག་ལ་ཡ་ཕེབས་སོང་། ང་ཚོ་སྐུ་སྲུང་དེ་མེད། ག་དུས་སླེབས་པ་གསུང་གི་འདུག་མདང་དགོང་ང་ཕྱི་པོ་ཞེ་པོ་སླེབས་བྱས་ནག་ཁུང་ནང་སླེབས་བྱས་ག་ཚོད་རེད། འགྲོ་སྟངས་ཤེས་མ་སོང་། གནས་ཚང་གཡར་བྱས་བསྡད་པ་ཡིན་ཞུས་པས། ད་ནི་ཐུགས་བཅག་པ་ཡིན་ཞུས་པས། ཨོ། ད་ཅ་ལག་ཉེས་ཆད་ཡོད་ཁེལ་ཡོད་པ་གསུངས། ཉེས་ཆད་ཁེལ་ཁེལ་ཁེལ་མ་རེད་པ། ཡར་ཤོག་གསུངས། ཡར་ཕྱིན་དུས་དུས་ཕོ་ནང་ནས་བསྡད་ཞུ་བ་རེད་པ། ཨ་ནི་ཡར་དེ་བསྡད་བཞག་དེ་དུས་ལ་གང་ཡིན་ཟེར་ན། ས་ཆ་གང་སྟོང་པ་རེད། ཡོད་མ་རེད། ཡི་གེ་རེད། གཟིམ་ཆུང་ག་ཚོད་རེད། ཕྱི་ལོགས་ནས་བལྟས་ན་ཅིག་རྫིག་པོ་རེ་ཞོར་དེ་ཡིན། ནང་ལོགས་ལ་རྒྱ་ཆུང་ཆུང་རེད་ད། ཨ་ནི་ཡབ་གཞིས་ཆ་ཚང་ཡོད་རེད་པ། རྒྱལ་ཡུམ་ཆེན་མོ་ཡོད་རེད། བ་ཅན་དམ་པ་ཁོ་རང་ཚོ་ཡོད་རེད། ཨ་ནི་སྐུ་སྒེར་ཡིག་ཚང་ཅིག་དགོས་རེད་པ། དེ་ཡོད་རེད་པ། ཨ་ནི་མཐའ་ལ་ཡ་ད་རྒྱབ་ལོགས་ལ་ད་ཀུར་སི་རེད་པ་དེ་ཡོད་རེད། དེ་ཡིན་ནའི་ང་ཚོ་ནང་ལོགས་དེ་སྐུ་སྲུང་དེ་དུས་མི་10་ཙམ་ཞིག་འདུག་བོད་རང་སྐུ་སྲུང་རང་དེ་10་ཙམ་ཞིག་འདུག་ཨ་ནི་དེ། ད་དེ་ནས་ས་ཆ་ད་ལྟ་ཕ་གིའི་ཡ་ཕོ་བྲང་རྙིང་པ་དེ་གང་སོང་ནས་ཉེན་ཁ་ཚ་པོ་རེད། ཆིབས་བསྒྱུར་ཡར་མར་གནང་དུས་ཙམ་གཟར་པོ་རེད་པ། དཔེ་ཉེན་ཁ་ཚ་པོ་བྱས། ཨ་ནི་ཡི་གེ་རྒྱ་ཡ་ཆུང་ཆུང་བྱས། དེ་དུས་ཙམ་ང་ཚོ་ཡི་གེ་ཕྱོགས་མཐའ་ཁག་ནས་མི་མང་ཅིག་ག་ཚོད་རེད། མཇལ་ཁ་ཞུ་མཁན་ཡོད་དུས་ཙམ་པ་མིའི་འོག་དེ་ཡ་སྡིངས་ཆ་ཆེན་པོ་བྱས་ཕོ་བྲང་ནས་འོག་དེ་ཡ་ཕལ་ཆེར་ཐང་ད་དེ་ལས་ཆེ་ཙམ་རེ་ཞུ་བ་རེད། ཨ་ནི་མི་མང་གང་ལ་མི་ག་ཡ་འཛོམས་བྱས། ཨ་ནི་ཡ་མཇལ་ཁ་ཞུ་རྒྱང་མཇལ་རེད། རྒྱང་མཇལ་མ་ཞུ་བ་མ་རེད། ད་ལྟ་མི་ག་ཡ་ད་ལྟ་དེ་ཕོ་བྲང་གསར་པ་དེ་ལ་གཙུག་ལག་ཁང་བཞེངས་ས་ཡོད་པ། ཕོ་བྲང་གསར་པ་དེ་མི་ག་ཡ་དེ་དུས་ཙམ་པ་སྟོང་པ་སྟོང་རྐྱང་རེད། གཙུག་ལག་ཁང་ཡོད་ས་དེའི་མདུན་དེ་ནས་རྦད་དེ་ཞིང་ཁའི་བཟོ་ཞིག་རེད་ཤག་གཡས་གཡོན་ལ་ད་མི་ཤིང་སྡོང་རེ་མང་པོ་འདུག་ག་ཡོད་བྱས། གཙུག་ལག་ཁང་བཞེངས་ས་དེ་གང་དེ་ཡ་ཁང་པ། དེའི་ནས་ད་རྒྱ་གར་མ་སོང་ནས་ཁང་སྲུང་བཟོ་རེད། ང་ཚོའི་ཅོ་ཀི་ག་ས་རྒྱ་གར་ཅོ་ཀི་དར་ཚིག་རེད་པ། འདི་མི་གཉིས་རེ་འདུག་ཨ་ནི་རེ་ཅིག་ལ་ཡ་མི་ག་ཉི་མ་གཅིག་མ་གཟིགས་སྐོར་ཆུ་ནང་བྱས། ས་ཆ་ཡང་སུ་མི་གི་མི་གཟིགས་ཚར་བ་དང་ལམ་སང་ཛ་དྲག་ཐོག་ནས་རྦད་དེ་འདི་ནང་ལ་སྐུ་སྒེར་ཡིག་ཚང་ཟེར་བ་བསྐྱོན། ཨ་ནི་འདི་བ་ག་ཚོད་རེད། སྐུ་སྒེར་ཡིག་ཚང་ལས་ཤག་ད་ལས་བྱེད་ལས་ཤག་རེད་པ། གང་ལ་བསྐྱོན། སྐུ་སྲུང་བསྡད་ས་དེ་གང་ལ་རྦད་དེ་ཛ་དྲག་ངང་ལ་བསྐྱོན་བཞག་པ་རེད། འདི་ཁུལ་གྱི་བོད་མི་ཚོའི་འཚོ་རྟེན་ཆེད་རྡ་ས་བུད་མེད་མཉམ་ལས་འདི་བཞིན་1963་ལོར་འགོ་འཛུགས་གནང་བ་དང་། དམིགས་ཡུལ་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། རང་རེའི་ཐུན་མོང་མ་ཡིན་པའི་ལག་ཤེས་རྣམས་རྒྱུན་འཛིན་དང་བོད་མི་ཚོར་འཚོ་གོས་བསྐྲུན་ཐབས་ཆེད་རེད་འདུག་ཡང་དགུན་ཚོང་དང་གཞུང་ལམ་གཡས་གཡོན་དུ་ཚོང་ཙག་ཙིག་བརྒྱབ་མཁན་མང་པོ་ཡོད་པ་རེད། རྡ་རམ་ས་ལའི་གཡས་གཡོན་དུ་ཆགས་པའི་བོད་པའི་བསྟི་གནས་ཁང་ཆེ་བ་ནི་བོད་གཞུང་ཟློས་གར་ཚོགས་པ། ཤེས་རིག་པར་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་། རིགས་ལམ་སློབ་གཉེར་ཁང་དང་ཡན་ལག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། ཀིརྟི་བྱེས་པ་གྲྭ་ཚང་། རྡ་ས་ཚེ་མཆོག་གླིང་གྲྭ་ཚང་། སྙིང་སྟོབས་གླིང་། སྒྲོལ་མ་གླིང་བཙུན་དགོན། དགེ་ལྡན་ཆོས་གླིང་བཙུན་དགོན་སོགས་ཡིན། Uptown here we got Lucha Party. All the way up we got Sleeper Party.